ལགས་སོ། ད་རྩ་དོན་གླིང་གི་རྟ་མགྲིན་དྲ་བ་འདི་ན་བཞུགས་པའི་ཚོགས་གཙོ་དང་ད་ག་ནང་བཞིན་གྱི་ཨ་ནི་མཁས་ཤིང་གྲུབ་པའི་སྐྱེས་བུ་དམ་པ་རྣམ་པ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཤ་རུས་གདུང་རྒྱུད་གཅིག་ལས་མཆེད་པའི་སྤུན་ཟླ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ། བཀྲ་ཤིས་བདེ་ལེགས། ད་དེ་ནང་ལ་རྒྱ་ཞེ་ནས་གང་ལྟར་རྩ་དོན་གླིང་དང་ལ་མ་རྒྱ་ཞེ་ནས་རྒྱུན་རིང་པོ་ཞེ་པོ་ཅིག་འགྲོ་སོང་། དེ་ཡིན་དུས་ཙམ་པ་དེ་ནང་ལ་ད་རེས་དམིགས་སུ་བཀར་ནས་རྒྱ་ཆེ་ནས་སོ་སོ་ལ་ཞེ་པོ་དེ་འདྲ་གས་ཞུ་ཡ་དེ་འདྲ་གས་མེད་དེ། ཡིན་ན་ཡང་དམིགས་སུ་བཀར་ནས་རྩ་དོན་གླིང་ན་འོ་ད་སྐད་འཕྲིན་བརྡ་འཕྲིན་མང་པོ་ཡོད་པའི་ནང་ནས་ད་རེས་དམིགས་སུ་བཀར་ནས་ཨ་ནི་རྩ་དོན་གླིང་ནང་ལ་བསྐྱར་དགོས་ཡ་དེ་ཨ་ནི་སོ་སོའི་གི་བསམ་ཚུལ་ཚིག་ཁ་ཤས་ཅིག་ཞུ་དགོས་བསམ་སོང་། དེ་ཞུས་པ་དེ་སྦྲགས་ཏེ་དམིགས་ཡུལ་འདྲ་བོ་དེ་ག་རེ་ཡིན་ཟེར་ན། ཁ་སང་ཁམས་པའི་བུ་མོ་ཟེར་མཁན་ཅིག་གིས་ཨ་ནི་ང་ཚོ་སྦེལ་ཇམ་བོད་རིགས་ཚོགས་པའི་ནང་ལ་ཚུར་རྩ་དོན་གླིང་ནང་ལ་ཁ་སང་སྔ་མ་སྐད་ཆ་གཅིག་བཤད་རྒྱུ་དེ་ཚར་གཅིག་བཤད་རྒྱུ་དེ་འོ་ཏོག་ཙམ་ཚུར་བཏང་བཞག་དེ་ཡིན་དུས་ཙམ་པ་འདིའི་ནང་ནས་ཕར་ལན་སྐྱེལ་དེ་ཉིན་འོ་བརྡ་འཕྲིན་ཕར་སྐྱེལ་དེ་ཉིན་གྱི་ཡོད་རེད་བ། འོ་དེ་ལ་བརྡ་ལན་ཟེར་ནས་རེད། དེ་གི་མོ་རང་ཡིན་ནའི་རེད། ཁོ་རང་སུ་ཡོད་པ་ཡིན་ན་གང་ལྟར་ཁམས་པའི་བུ་མོ་ཟེར་མཁན་དེ་འདི་ན་ཡོད་པ་ཡིན་ནའི་རེད། ཡང་ན་གཞན་པ་ཅིག་གིས་ཁམས་པའི་བུ་མོ་ཟེར་མཁན་དེ་ལ་ཕར་སྤྲད་ནས་ཕ་གི་བཏང་གི་ཡོད་པ་ཡིན་ནའི་རེད། འོ་ད་དེའི་ཆེད་དུ་ལ་རྐང་བཙུགས་བྱས་ནས་ཨ་ནི་སྐད་ཆ་ཞུ་གི་ཡོད་ཟེར། འོ་དེ་ཞུ་ཡ་ཡིན། ད་ཡིན་པ་ཡིན་ན་རྩ་དོན་གླིང་ནང་ལ་སྐད་ཆ་བཤད་པ་ཡིན་ནའི་རེད། བརྡ་འཕྲིན་གཞན་པ་ནང་ལ་སྐད་ཆ་བཤད་ཀྱི་ཡོད་ནའི་རེད། དྲ་སྟེགས་གཞན་པ་ཅིག་ལ་བཤད་ཀྱི་ཡོད་ནའི་རེད། སོ་སོའི་གི་དེ་ནས་གི་ས་ཆ་དེ་ལ་སྐད་ཆ་བཤད་ཀྱི་ཡོད་ནའི་རེད། ངས་སྐད་ཆ་བཤད་ཡ་དེ་གཅིག་རང་ཡིན་མ་གཏོགས་པའི་གི་དེ་ལ་ཅིག་ཕྱོགས་བཤད་ལོག་བཤད་བྱས་ཏེ་ད་ཕྱོགས་གཅིག་ལ་རྒྱབ་སྐྱོར་བྱས། ཕྱོགས་གཅིག་ལ་ཨ་ནི་མ་དགའ་བ་བྱས་ཏེ་དེ་འདྲའི་ཁ་ཁོ་ཅིག་མེད། དེ་ཡིན་དུས་ཙམ་པ་ངོ་གནོང་དགོས་ཡ་འདྲ་བོ་དེ་འདྲ་ད་ཅིག་སྐད་འཕྲིན་ག་རེའི་ནང་ལ་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན། གླེང་སྟེགས་ག་འདྲའི་ཅིག་ནང་ལ་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན། དེ་གཞན་པ་ཅིག་གི་འཁོར་འགྲོ་ཡག་གི་སེམས་ཁྲལ་འདྲ་བོ་ད་འོ་དེ་འདྲའི་གང་ཡང་མེད། བྱས་ཙང་དེ་ཡིན་པ་སོང་ཙང་ད་རེས་བརྡ་ལན་ཕར་ཚུར་སྤྲད་ཕར་ཚུར་བཏང་དེ་ཉིན་དེ་ཅིག་གི་ཁྱེད་རང་ཚོ་ག་རེ་བཏང་བ་ཡིན་ན་འོ་ད་ང་ལ་ཁྱད་པར་ཁྱོན་ནས་མེད་ད། འོ་དེ་ཞུ་ཡག་གི་ཆེད་དུ་བསྐྱར་བ་ཡིན། ད་ད་རེས་ཚིག་ཞུ་ཡག་དེ་ག་རེ་ཡིན་ཟེར་ཞུས་པ་ཡིན་ན། ང་རང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་ནང་སླེབས་མི་ལོ་70 60 70 གི་ནང་ལ་ད་འདི་འདྲའི་ཅིག་གི་མི་ལོ་50 60 ནང་ལ་ལབ་དགོས་ཀྱི་རེད་པ། ད་གང་ལྟར་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གི་དགུང་ལོ་16 ནས་བཤད་ཀྱི་བོད་མི་ས་ཡ་དྲུག་གི་དོན་དུ། ད་གང་ལྟར་སྐུ་ལས་ཚད་མེད་བསྐྱོན་གྱི་གཡས་སྐྱོར་གཡོན་སྐོར་བྱས་ནས་ད་ལྟ་འགྱིང་པ་ཆག་ཆག་དང་སྐད་སང་སང་བྱས་ནས་འགྲོ་ཡ་ཡོད་པ་གི་དེ། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བསྡད་པ་ཅིག་རེད། དེ་ཡིན་པ་དེ་ཚང་མས་ངོ་ཤེས་དགོས་ཀྱི་འདུག་ཞུ་ཡ་ཡིན། དེ་ཡང་རྒྱལ་བ་རིན་པོ་ཆེ་ལ་ཁ་ཐུག་ཁ་བཏང་མཁན་ཁ་ཤས་ཅིག་ཡོད་རེད། དེང་ནས་གང་ལྟར་ཚིག་གི་ནང་ནས་ཡང་རྒྱལ་བ་རིན་པོ་ཆེ་ལ་བསྟོད་ར་ཕུལ་ནས་དོན་གྱི་ངོ་མའི་གི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་གཞི་ག་རེ་ཡོད་པ་དེ་ལ་ལམ་ལྷོང་དུ་སྐྱུག་མི་བཅུག་མཁན་གྱི་མི་མང་པོ་ཅིག་ཐུག་བཞིན་ཡོད་རེད། དེ་ཡིན་དུས་ཙམ་པ་དེ་རྗེས་ལ་ང་རང་ཚོ་གི་བོད་མི་ས་ཡ་དྲུག་ག་འདྲ་ཅིག་ཡིན་པ་ན་དངོས་གནས་དྲང་གནས་ང་ཚོ་བདེན་པ་ལ་རྒྱབ་སྐྱོར་བྱེད། དྲང་པོ་ལ་རྒྱབ་སྐྱོར་བྱེད། རྒྱལ་བ་རིན་པོ་ཆེ་ལ་བློ་སྙིང་བྲང་གསུམ་གཏད་མཁན་ཅིག་ཡིན་པ་དེ་དེ་རྗེས་ལ་མཐའ་གཅིག་ཏུ་ངོ་རྒོལ་མཐའ་གཅིག་ཏུ་བྱེད་དགོས་ཡ་དེ་ག་འདྲ་ཅིག་རྟོགས་དགོས་ཡོད་ན་རྟོགས་དགོས་ཡ་དེ་གལ་ཆེན་པོ་འདུག་འོ་དེ་ཅིག་ཞུ་ཡ་ཡིན། གང་ཡིན་ཟེར་ན་ཁོང་ཚོའི་མངོན་འདོད་དེ་སྒྲུབ་ཡ་དེ་ག་རེ་ཟེར་ན། བཙན་བྱོལ་སྒྲིག་འཛུགས་དེ་འཐོར་ཞིག་འགྲོ་ཡ། རྒྱལ་བ་རིན་པོ་ཆེའི་མཚན་ནས་མར་ཞབས་ནས་མར་འདྲེན་ཡ། སོ་སོ་གི་ཁེ་ཕན་རྒྱུ་དངོས་ཀྱི་ཁེ་ཕན་ཕྲན་བུ་ཅིག་གི་ཆེད་དུ་བོད་མི་རིགས་དང་རྒྱལ་ཁབ་སོ་སོའི་དབུ་ཁྲིད་ལ་སོགས་པ་ཚང་མ་ག་རེ་ཡིན་ན་བཙོང་ཐུབ་མཁན་གྱི་མི་སྣ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་རྗེས་དེ་མཐའ་གཅིག་ཏུ་ག་དུས་ཡིན་ན་ངོ་རྒོལ་བྱེད་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཡིན་པ་ཡིན་ན་དེང་དུས་དེ་འདྲས་ཀྱི་ཁོང་ཚོའི་གི་དངུལ་དངོས་ཀྱི་རྗེས་འབྲེལ་ཞིག་རྒྱུག་བསྡད་མཁན། ཁོང་ཚོའི་གི་ཞབས་ལ་རྒྱུག་ཤིང་ནང་བཞིན་རྒྱུག་བསྡད་མཁན་དེ། ད་དངོས་གནས་དྲང་གནས་ག་རེ་རེད། ངན་པ་སླར་གསོ་ཡིན་ན་ཅི་ཡིན་ཟེར་ནས་ད་ཞེ་པོ་ཅིག་གི་ཅིག་བཤད་བསྡད་མཁན་འདུག་བ། འོ་ད་དེ་རྗེས་ཀྱི་རེད་དེ། 100% ཐམ་པ་དུས་དང་རྣམ་པ་ཀུན་ཏུ་ང་ཚོའི་གི་བཙན་བྱོལ་སྒྲིག་འཛུགས་འདི་འཐོར་ཞིག་འགྲོ་ན་བསམ་བསྡད་པའི་གི་ད་ཀུན་སློང་མཐའ་གཅིག་ཏུ་ཡོད་བསྡད་པ་འོ་དེ་རྗེས་ཤ་སྟག་ཅིག་རེད། ཁ་ནས་བཤད་ཡ་ལ་རྒྱལ་བ་རིན་པོ་ཆེ་ང་ཚོའི་གི་སྔ་ཕྱི་བར་གསུམ་དེ་དཔེ་དེ་ཁོག་པའི་སྙིང་དང་ལྟེ་བའི་མིག་ཡིན། ཨ་ནི་ང་ཚོའི་གཞུང་དེ་ཁྲིམས་དང་སྒྲིག་གཞི་ཅིག་ལ་འགྲོ་དགོས་རེད། བཤད་ཡ་དེ་ཁ་ནས་དེ་འདྲས་ཅིག་བཤད་ནས་དོན་ངོ་མ་དེ་བཙན་བྱོལ་སྒྲིག་འཛུགས་དེ་དུས་ནམ་ཡང་ཅིག་འཐོར་ཞིག་བཏང་མ་ཐུབ་བར་དུ་ལ་འབད་བརྩོན་དངོས་ཤུགས་བརྒྱུད་གསུམ་ནས་བྱས་བསྡད་མཁན་གྱི་མི་ཤ་སྟག་ཅིག་ཏུ་ཆགས་བསྡད་ཀྱི་འདུག་འོ་དེ་འདྲས་ཅིག་བྱེད་འདོད་བྱུང་། དེ་ཡིན་དུས་ཙམ་པ་ལ་ད་རེས་ང་ཚོ་བཙན་བྱོལ་སྒྲིག་འཛུགས་དེ་ལ་དངོས་གནས་དྲང་གནས་དཀའ་ངལ་འདི་འདྲས་ཅིག་འཕྲད་བསྡད་པ་དེ་སུས་བཟོས་པ་རེད་ཟེར་ན། ད་ལོ་10 གི་རིང་ལ་འགོ་ཁྲིད་མཁན་གྱི་ངོས་ནས། འོ་ད་བཟོས་བཞག་པ་ཅིག་རེད། འབྲས་བུ་འདི་ལྟ་བུ་ཅིག་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གསོལ་རས་གནང་ནས། ད་ཆབ་སྲིད་ཀྱི་དབུ་ཁྲིད་དེ་ང་རང་ཚོ་ལ་མར་ཆ་ཚང་བ་ཅིག་གནང་ཡོང་བའི་སྐབས་སུ་དམངས་གཙོ་ཧྲ་ཏག་ཏག་ཅིག་དངོས་གནས་དྲང་གནས་རྙོག་གླེང་གང་ཡང་མེད་པ་མ་རེད་དེ། ཡིན་ན་ཡང་གང་ལྟར་རྙོག་དྲ་ཆེ་ས་གང་ཡང་མེད་ཆོག་ཅིག་ཙག་གེ་ཙིག་གེ་དེ་འདྲ་ཡོང་སྲིད་ཀྱི་རེད་མ་གཏོགས་ཆེ་ས་གང་ཡང་མེད་ཆོག་ཅིག་དེ་འདྲའི་གི་ནང་གནང་བཞག་པ་རེད། ཡིན་པ་ཡིན་ན་ཡང་ད་ལོ་10་གི་རིང་ག་ལ་དབུ་ཁྲིད་མཁན་གྱིས་ཡག་པོ་ཅིག་མ་ཁྲིད། ཕྱོགས་རིས་བྱས། འོ་ད་སོ་སོའི་གི་རང་དོན་སྒྲུབ་ཡག་གི་བསམ་བློ་བཏང་། ཨ་ནི་ཅིག་ཉེན་ཁ་ཕྱོགས་ཞེན་བྱས། ཨ་ནི་ཅིག་གི་ཁྲིམས་དང་མཐུན་པ་སྒྲིག་གཞི་དང་མཐུན་པ་དངོས་གནས་མི་འཇོན་ཐང་ཅན་ཡག་པོ་ཅིག་ཡོད་པ་ནི་དེ་ཕྱིར་འབུད་བཏང་། ད་དེ་འདྲའི་བྱས་པའི་རྒྱུ་མཚན་ལ་བརྟེན་ནས་ད་འདྲའི་གི་ཆོལ་ཁ་ཆོས་ལུགས་ཟེར་ཡག་གི་གནས་སྟངས་དཀའ་ངལ། མི་རིགས་ནང་ལ་གཅིག་གིས་གཅིག་ལ་འཐབ་རྩོད་མ་མཐུན་པ་ཆགས་བསྡད་ཡ་དེ། གང་ལ་དེ་ཉིད་འགོ་ཁྲིད་མཁན་གྱི་མ་བྱུང་བའི་རྒྱུ་མཚན་དེ་ལ་བརྟེན་ནས་བྱུང་བསྡད་པ་ཅིག་རེད། དེ་ཡང་གང་གི་དེ་ཉིད་ཀྱི་དེ་འདྲས་ཀྱི་བྱས་པ་སོང་ཙང་འོག་ལ་བྱ་གི་གནམ་ཆུ་སྒུག་པ་ནང་བཞིན་གྱི་གོ་སྐབས་ཀྱི་སེམས་ཀྱིས་རྒྱལ་བ་རིན་པོ་ཆེ་ལ་ཅིག་ཁ་གཏད་བཅར་ཡ་དང་བཙན་བྱོལ་སྒྲིག་འཛུགས་དེ་འཐོར་ཞིག་འགྲོ་ཡ་ཆེད་དུ་དུས་དང་རྣམ་པ་དེ་སྒུག་དེ་ཉིད་དེ་རྗེས་ཀྱི་ད་གོ་སྐབས་དེ་དམ་འཛིན་བྱས་པའི་ཐོག་ནས་ཚ་ཚ་འུར་འུར་གྱི་ཐོག་ནས་ལྕགས་ཚ་ཐོག་ལ་གཏོང་ཟེར་བ་ནང་བཞིན་བྱེད་ཀྱི་ད་ལྟ་འོ་ད་ང་ཚོའི་བའི་མང་གཙོའི་སྒྲིག་འཛུགས་ནས་འཐོར་ཞིག་འགྲོ་ཡ་ཆེད་དུ་འབད་བརྩོན་བྱས་བསྡད་པ་ནི་དངོས་ཤུགས་བརྒྱུད་གསུམ་ནས་དེ་བྱས་བསྡད་པ་དེ་ད་ལྟ་གསལ་པོ་བྱས་ནས་ར་སྤྲོད་ཐུབ་ཀྱི་ཡོད་རེད་ང་ཚོ། དེ་ཡིན་དུས་ཙམ་པ་ལ་ད་དངོས་གནས་དྲང་གནས་ཀྱི་ང་ཚོ་ད་ལྟ་བདམས་ཐོན་བྱུང་བའི་སྤྱི་འཐུས་44 45་ཡོད་ཅོག་དེའི་ནང་ནས་དངོས་གནས་དྲང་གནས་སོ་སོའི་མི་རིགས་དང་སོ་སོའི་རྒྱལ་ཁབ་དང་གོང་ས་མཆོག་ལ་ཅི་གསུང་བཀའ་སྒྲུབ་བྱེད་ཡག་གི་མངོན་འདོད་ཡོད་པ་དང་དེ་འདྲའི་ཅིག་གི་སེམས་ཀྱི་ནང་ནས་དངོས་གནས་ཡོད་པ་ཡིན་ན། ད་ད་ལྟའི་གི་གནས་སྟངས་དཀའ་ངལ་འཕྲད་པ་ཕན་ཚུན་ཕྱོགས་མ་འདྲ་བ་ཏོག་ཙམ་ཆགས་བསྡད་པ་དེ་ཁྲིམས་དང་མཐུན་པ་ཅིག་དང་སྒྲིག་གཞི་དང་མཐུན་པ་ཅིག་དང་འོ་དེ་འདྲའི་གི་ཐོག་ནས་ཕན་ཚུན་དཀའ་ངལ་སེལ་གྱི་ད་རེས་ཐག་གཅོད་ཅིག་ཤེས་ཐུབ་དགོས་ཀྱི་ཡོད་རེད་དེ། དེ་མ་བྱས་པ་བྱས་ནས་མཁྲེགས་འཛིན་བྱས་ནས་མཁྲེགས་བཟུང་བྱས་ནས་དེ་འདྲའི་བྱས་པའི་རྒྱུ་མཚན་ལ་བརྟེན་ནས་ད་ད་རེས་རྒྱལ་བ་རིན་པོ་ཆེ་ལ་ད་ག་འདྲ་སྙན་གསན་དེ་འདྲ་ཞུས་ཡོད་ས་རེད་པ། ད་དེ་སྙན་གསན་ཞུས་པའི་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་གནས་སྟངས་ག་རེ་ཆགས་ཀྱི་རེད། རྒྱ་དམར་པོའི་གི་ངོས་ནས་ག་འདྲས་ཤེས་ཀྱི་རེད། དེ་རྗེས་དེ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ད་རེས་སྤྱི་འཐུས་22་ཡིན་པ་ཡིན་ན་རེད། སྤྱི་འཐུས་21་ཡིན་པ་ཡིན་ན་རེད། ཁོང་ཚོ་གང་ལྟར་ཁྲིམས་དང་མཐུན་པ་ཅིག་དང་སྒྲིག་གཞི་དང་མཐུན་པ་ཅིག་ནམ་ཞག་རྒྱུན་དུ་ནས་སྤྱི་འཐུས་ཀྱི་ཨ་ནི་དམ་འབུལ་བཞེས་ཡ་དེ་ག་འདྲས་ཞུ་དགོས་རེད། དེ་མ་ཞུས་པ་བྱས་ནས་གང་ལྟར་དངོས་སུ་རྒྱལ་བ་རིན་པོ་ཆེ་ཕེབས་ཀྱི་བཀའ་སློབ་ལམ་སྟོན་གནང་བཞག་པ་དེ་ལ་གསན་འཇོག་མེད་པ་ཅིག་དང་སྐུ་པར་ཅིག་ལ་དམ་འབུལ་བཞེས་ཀྱི་ཡིན་ཟེར་ནས། ཨོ། བཅའ་ཁྲིམས་རིན་པོ་ཆེ་དང་སྐུ་པར་ལ་དམ་འབུལ་བཞེས་ཀྱི་ཡིན། རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་གཞི་ནང་བཞིན་དངོས་སུ་ཕེབས་བསྡད་ས་དེ་ལ་བཅར་གྱི་མིན་ཟེར་ནས་གང་ལྟར་དེ་འདྲས་བྱས་ནས་ངན་ཤེད་སྒེར་རེ་བཙོང་གྱི་དེ་བཞག་ཉེན། ཨོ་ད་དེ་འདྲས་ཀྱི་དེ་ང་ཚོས་གང་ལྟར་ག་རེ་ཟེར་རེད། མཐའ་རྒྱ་རི་སྐོར་ག་འདྲས་བྱེད་ཀྱི་ཡོད་པ་ཡིན་ན་ཁོ་མདའ་མོ་འཕེན་འདོད་མ་རེད། གཞུ་མོ་བརྐྱང་འདོད་རེད་ཟེར་ནས། ང་རང་ཚོ་གི་གཏམ་དཔེ་ཡོད་པ་ནང་བཞིན་གྱི། ང་ཚོའི་བཙན་བྱོལ་སྒྲིག་འཛུགས་དེ་ཡག་པོ་ཅིག་ཆགས་ཡ་དང་ཁྲིམས་དང་སྒྲིག་གཞི་ནང་བཞིན་གྱི་འགྲོ་ཐུབ་ཡ་དང་རྒྱལ་བ་རིན་པོ་ཆེའི་བཀའ་དང་དགོངས་གཞི་ནང་བཞིན་འགྲོ་ཐུབ་པ། ང་ཚོའི་གི་ཨ་ནི་ཆབ་སྲིད་ཀྱི་དཀའ་ངལ་དེ་སེལ་ཐུབ་པ་དེ་འདྲའི་ཅིག་གི་ཆེད་དུ་བསམ་བློ་བཏང་གི་མེད་པ་དེ་100%་ཐུབ་པ་ར་འཕྲོད་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་དེ་འདྲས་ཀྱི་ཐུབ་ཀྱི་ཡོད་པ་ཡིན་ན་ད་རེས་གནས་སྟངས་ཕྲན་བུ་ཅིག་གི་ཏོག་ཙམ་ཏོག་ཙམ་བྱུང་བ་ཡིན་ན་ཡང་གུ་ཡངས་ཡོད་པའི་ཐོག་ནས་དངོས་གནས་དྲང་གནས་སོ་སོ་གི་བསམ་ཤེས་ཡོད་པའི་ཐོག་ནས་སོ་སོ་གི་ནོར་འཁྲུལ་ཡིན་པ་ཤེས་བཞིན་དུ་ཨ་ནི་ནོར་འཁྲུལ་དེ་ལ་ཡོ་བསྲང་བྱས་ནས་ཁྲིམས་མཐུན་གྱི་ཐོག་ནས་དམ་འབུལ་ཞུ་དགོས་ཡ་དེ་ཆགས་ཀྱི་ཡོད་རེད། དེ་ཡིན་ན་ཡང་ད་རེས་ངན་ཤེད་སྒེར་རེ་བཙོང་གྱི་མུ་མཐུད་ཀྱི་ད་ག་རང་བྱེད་ཀྱི་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཐོག་ཞུ་དགོས་ཡ་ཆགས་འདུག་བ། དེ་ཡིན་དུས་ཙམ་པ་ང་ཚོ་མང་ཚོགས་ཀྱི་ངོས་ནས་དུས་དང་རྣམ་པ་ཀུན་ཏུ་འདི་འདྲས་ཅིག་གི་ངན་པ་རྒྱ་ཡན་དུ་བཏང་ཡག་མེད་པ་ཅིག་ང་རང་ཚོ་གི་ད་བསམ་བཏང་དགོས་ཀྱི་འདུག་བསམ་གྱི་འདུག་ད་ལྟ་བར་དུ་སྐད་ཞེ་པོ་ཅིག་སོ་སོ་གི་ངོས་ནས་སྐད་ཆ་བཤད་དེ་སྐད་ཞེ་པོ་རྒྱབ་ཀྱི་འདུག་གི་དེ་འདྲ་རྒྱབ་མྱོང་མེད་དེ། ཡིན་ན་ཡང་ད་འདི་ལྟ་བུ་ཅིག་གི་གནས་སྟངས་ཅིག་བྱུང་བ་ཡིན་ན། འོ་ད་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་བཀའ་དང་དགོངས་གཞི་ནང་བཞིན་གྱི་བཙན་བྱོལ་སྒྲིག་འཛུགས་དེ་ཧྲ་ཐག་ཐག་ཅིག་གནས་ཡག་གི་དོན་དག་ལ་འབད་བརྩོན་མ་བྱས་པ་ཡིན་དེ་གཏོར་བཤིག་དོན་དག་ལ་འགྲོ་བསྡད་མཁན་ཅིག་དུས་དང་རྣམ་པ་ཀུན་ཏུ་འབད་བརྩོན་བྱེད་བསྡད་པ་ཡིན་ན། འོ་ད་སྲོག་དམར་པོ་མདུན་ལ་བཞག་ནས་འགྲོ་དགོས་བྱུང་བ་ཡིན་ན་ཡང་སོ་སོ་ཤི་ཁ་ལ་མོ་ལ་འགྱོད་པ་རྩ་བ་ཉིད་ནས་མེད། འོ་དེ་གསལ་པོ་བྱས་ནས་ཞུ་འདོད་བྱུང་། འདིའི་ནང་ལ་ཁྱེད་རང་ཚོ་ཕར་ཚུར་ལན་སྐྱེལ་བསྡད་མཁན་དེ་འདྲས་ཡོད་རེད། རྩ་དོན་གླིང་ནང་ལ་ལྷག་བསམ་རྣམ་དག་བྱས་ནས་དེ་བཞག་མཁན་དེ་འདྲས་ཡོད་རེད། འོ་ད་རྩ་དོན་གླིང་གི་ནང་ལོགས་ནས་ཡིན་ན་ཡང་འདྲ་མི་འདྲ་ཡོད་ཀྱི་རེད། ཡིན་པ་ཡིན་ན་ཡང་སོ་སོའི་ངོས་ནས་ཆོལ་ཁ་དང་ལུང་ཚན་དེ་འདྲས་ཀྱི་དབྱེ་འབྱེད་གང་ཡང་མེད། གང་ལྟར་ཀྱང་སོ་སོའི་པ་ཕ་གིས་འགྲིག་གི་མེད་ན་རེད། སོ་སོའི་སྤུན་མཆེད་ཀྱིས་འགྲིག་གི་མེད་ན་འགྲིག་གི་མི་འདུག་ཟེར་ནས་ཁ་ཐུག་ཞུ་མཁན་ཅིག་ཡིན་མ་གཏོགས། འོ་ད་དེ་ལ་ཅིག་ཉེས་ཁ་ཕྱོགས་ཞེན་ཞེས་ཨ་ནི་ཅིག་གི་དེ་འདྲས་བྱས་ལུང་ཚན་གྱི་དབྱེ་འབྱེད་དེ་འདྲས་རྩ་བ་ཉིད་ནས་མེད། འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། གལ་ཏེ་ཁྱེད་རང་ཚོ་དེའི་ནང་ལ་ཕར་ཚུར་ལན་སྐྱེལ་ཡག་གི་འདོད་པ་ཡོད་པ་དང་དགའ་པོ་ཡོད་པ་ཡིན་ན་ག་པར་སྐྱེལ་ན་འགྲིག་འདུག་མང་བཀྲམ་རོགས་ཞེས་ཞུ་ཡ་ཡིན། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། བྱས་ཙང་ང་ཚོ་སོ་སོའི་གི་བསྡད་སའི་གི་ས་གནས་དེའི་ནང་ལ་ཅིག་རྙོག་གླེང་འདྲ་པོ་དང་ཙག་གི་ཙིག་གི་དེ་འདྲ་མ་བྱུང་ན་ཤེས་དགོས་མ་ཐུབ་ན་བསམ་པའི་གི་བསམ་བློ་དེ་འདྲ་ཅིག་ཐོག་ནས་ཁུ་སིམ་སིམ་བྱས་བསྡད་ཡག་གི་ཡོད། དེ་ཡིན་དུས་ཙམ་པ་དེའི་ནང་ལ་བཞུགས་དེ་ཉིད་ཁ་ཤས་ཅིག་གིས་དེ་འདྲ་བྱེད་ཀྱི་ཅིག་ས་གནས། བརྡ་འཕྲིན་དང་སྐད་འཕྲིན་དེ་འདྲའི་ནང་ལ་སྐད་ཆ་བཤད་རྒྱུ་དེ་ཕར་ཕར་སྐྱེལ་ཚུར་ཚུར་སྐྱེལ། འོ་དེ་འདྲའི་ཅིག་བྱེད་དེ་ཉིད་མང་པོ་ཞིག་འདུག་ད་དེ་འདྲའི་ཡོད་པ་ཡིན་ན་གལ་མི་འདུག་ངས་སྐད་ཆ་ག་པར་བཤད་པ་ཡིན་ན་གཅིག་པ་གཅིག་རྐྱང་ཡིན་མ་གཏོགས་ཁྱད་པར་གང་ཡང་མེད། ལངས་ཕྱོགས་ད་ག་རང་ཡིན། བསམ་བློ་བཏང་སྟངས་ད་ག་རང་ཡིན། མི་དངོས་སུ་ཐུག་པ་ཡིན་ན་ད་ག་རང་ཡིན། འོ་ད་རྒྱབ་ལོགས་ནས་བཤད་པ་ཡིན་ན་གང་ལྟར་ད་ག་རང་ཡིན་མ་གཏོགས་དེ་ལ་འགྱུར་བ་དེ་ནི་དངོས་སུ་ཐུག་དུས་གཅིག་བཤད་ཡ་དང་རྒྱབ་ལ་ཐུག་དུས་གཞན་པ་བཤད་དེ་ཡ་དེ་འདྲའི་གང་ཡང་མེད། འོ་དེ་བྱས་ནས་གསལ་པོ་ཞིག་བཤད་ཡ་ཡིན། གལ་ཏེ་ཁ་སང་འདིའི་ནང་ལ་ཕར་ཚུར་བཏང་བསྡད་མཁན་གྱི་ངའི་སྐད་ཆ་བཤད་ཡག་ཅོག་དེ་སྦེལ་ཇམ་བོད་རིགས་ཚོགས་པའི་ནང་ལ་ཚུར་བཏང་གི་སྐད་ཆ་བཏང་ཡག་མཁན་གྱི་ཁམས་པའི་བུ་མོ་ཟེར་མཁན་ཁྱེད་རང་འདིའི་ནང་ལ་ཡོད་པ་ཡིན་ན་ང་དེ་འབྲེལ་བ་ཞིག་ཡོང་རོགས་ཞེས། གལ་ཏེ་ཁྱེད་རང་མེད་པ་ཡིན་པ་ཡིན་ན། ཁྱེད་རང་ལ་འདིའི་ནང་ལ་ཁམས་པའི་བུ་མོ་ལ་ཕར་བཏང་ནས་ངའི་སྐད་ཆ་ཕར་བཏང་ནས་ཨ་ནི་དེ་གཅིག་བོད་རིགས་ཚོགས་པའི་ནང་ལ་བཏང་དགོས་ཡ་ལ་སོགས་པ་ལམ་སྟོན་སློབ་གསོ་ག་རེ་བྱེད་ཀྱི་ཡོད་ན་བྱེད་བསྡད་ཡོད་པ་ཡིན་ན་ཁྱེད་རང་ཚོ་ང་ལ་ཁ་ཐུག་འབྲེལ་བ་བྱེད་ཤོག་ང་རང་ཚོ་གདོང་དང་གདོང་ཐོག་ནས་སྐད་ཆ་བཤད་ཆོག་གི་རེད། འོ་དེ་ཅིག་གསལ་པོ་བྱས་ནས་ཞུ་འདོད་བྱུང་། བྱས་ཙང་ངས་ད་ལྟ་རྩ་དོན་གླེང་འདིའི་ནང་ལ་ཞུ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་ཁ་སང་ངས་རྩ་དོན་གླེང་ནང་ལ་སྐད་ཆ་བཤད་ཡག་ཅོག་ཅིག་དེ་ལམ་སང་ཚུར་སྐད་དེ་ཚུར་བཏང་བྱས་ནས་གང་ལྟར་ཁམས་པའི་བུ་མོ་ཟེར་མཁན་དེ་གི་ང་ཚོ་ས་གནས་སྦེལ་ཇམ་ལ་བསྡད་མཁན་གྱི་སྦེལ་ཇམ་བོད་རིགས་ཚོགས་པའི་ཚོགས་པ་ནང་ལ་དེ་འདྲའི་བཏང་ཆོག་གི་ཡོད་མ་རེད། སྐད་བརྙན་འཕྲིན་དེ་འདྲའི་བཏང་ཆོག་གི་ཡོད་མ་རེད། དེ་ནས་དེ་འདྲའི་བཏང་བྱས་ནས་བཞག་པ་དེ་ལ་བོད་རིགས་ཚོགས་པའི་གི་རྒྱུན་ལས་དང་ཚོགས་གཙོ་ད་ཚོགས་གཞོན་གྱི་མཐའ་མ་དེ་ལ་ཨ་ནི་འདི་འདྲའི་བཏང་ཆོག་གི་མ་རེད་ཟེར་ཡི་གེ་བྲིས་བཞག་འདུག་མ་གཏོགས་ཚོགས་གཞོན་དང་རྒྱུན་ལས་སུ་གཅིག་གིས་དེ་བཏང་ཆོག་གི་མ་རེད། ད་ཁྲིམས་སྒྲིག་གཞི་འགལ་འགྲོ་རེད་ཟེར་ཡ་དེ་འདྲའི་གསུངས་མ་སོང་། དེ་ཡིན་པ་སོང་ཙང་དེ་རྗེས་ལ། ཨོ་ཁྱེད་རང་ཚོ་ལན་སྐྱེལ་མཁན་ཡོད་པ་ཡིན་ན་ལན་ཏག་ཏག་ཞིག་སྐྱེལ་རོགས་ཞེས། ཨོ་ད་རེས་སྐད་ཆ་བཤད་ཡག་ཅོག་དེ་བཤད་མཁན་ཡོད་པ་ཡིན་ན་ཕར་བཏང་འདོད་ཡོད་པ་ཡིན་ན་ཡག་པོ་ཞིག་བཏང་རོགས་ཞེས། ཨོ་དེ་ཞུ་འདོད་བྱུང་སོང་། གལ་ཏེ་ཁྱེད་རང་ཚོ་སུ་ཡིན་པ་ཡིན་ན་ཁ་ཐུག་འབྲེལ་བ་ཞིག་ཤོག་ང་ལ་དེ་སྡིགས་ར་བསྐུལ་བསྡད་མཁན་དེ་འདྲ་ཡོད་རེད། ཡི་གེ་ཀློག་ནས་སྡིགས་ར་བསྐུལ་བསྡད་མཁན་དེ་འདྲ་བྱུང་སོང་། ཨོ་དྲ་ལམ་ནང་ལ་སྐད་ཆ་ཡོད་པ་དེ་རྗེས་པའི་དར་ནག་ཚོགས་པའི་གཅིག་གཅིག་རེད་མེད་མེད་རེད་ཟེར་ནས་ཕ་གི་ང་ཚོའི་འདི་ལ་བཏང་བསྡད་མཁན་དེ་འདྲའི་བྱུང་སོང་། དེ་འདྲའི་ཡོད་པ་ཡིན་ན་ཁྱེད་རང་ཚོ་རྒྱབ་ལོགས་ལ་དེ་འདྲའི་བཤད་དགོས་མ་རེད། ང་རང་ཚོ་མི་དང་མི་གདོང་ཐོག་ནས་རྒྱུ་མཚན་གནས་ལུགས་ཡོད་པའི་ཐོག་ནས་དྲང་བྱས་ནས་ཕར་ཚུར་བཤད་རེས་བཏང་ན་འགྲིག་གི་རེད། ཁྱེད་རང་འཛམ་བུ་གླིང་གི་ས་ཕྱོགས་ག་འདྲའི་ཅིག་ལ་བསྡད་ཡོད་ན་ཐག་རིང་པོ་གང་ཡང་མ་རེད། དེང་སང་ང་ཚོ་དེ་སྐད་ཆ་བཤད་ཡག་གི་དྲ་ལམ་གྱི་བརྒྱུད་ནས་གདོང་དང་གདོང་བསྟན་ནས་བཤད་ཡག་འདུག་ག་སོ། འོ་དེ་འདྲའི་བཤད་ཡག་གི་འདོད་པ་ཡིན་ན་ཤོག་ཟེར་འོ་དོ་ཞིག་ཞུ་གི་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། འདི་ནང་ལ་ད་ཅིག་ག་རེ་ཟེར་བ་རེད། ཉག་གི་ཡོང་རེ་མང་པོ་ཆགས་སོང་ནས་དགོངས་སེལ་ཞུ་ཡ་དང་སྦྲགས། དོན་དག་རྡོག་རྡོག་འདྲ་བོ་དེ་ག་རེ་ཞུ་གི་ཡོད་ཟེར་ན། ད་རེས་སྤྱི་འཐུས་44གི་ནང་ནས་གང་ལྟར་ཁྲིམས་དང་སྒྲིག་གཞི་ལ་དང་མཐུན་པའི་གི་ཐོག་ནས། བར་བརྒལ་གྱི་ཚོགས་གཙོ་གི་ཁོ་རང་ཚོ་གི་སྤྱི་འཐུས་ཀྱི་བདམས་ཡོད་པའི་གི་བར་བརྒལ་ཚོགས་གཙོ་དང་། ཨ་ནི་ཁྲིམས་དང་སྒྲིག་གཞི་ཡོད་པའི་གི་བཅའ་ཁྲིམས་རིན་པོ་ཆེ་དེའི་མདུན་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་དངོས་སུ་ཕེབས་པ་དང་མ་ཕེབས་པ་ག་རེ་ཡིན་པ་ཡིན་ན་གང་ལྟར་དེ་འདྲའི་ཅིག་གི་ཐོག་ནས་བཅའ་ཁྲིམས་དང་སྒྲིག་གཞིའི་ནང་ལ་དགོངས་དོན་ག་རེ་ཡོད་པ་ཡིན་ན། འོ་དེ་ནང་བཞིན་གྱི་དམ་འབུལ་མ་བྱས་པའི་གཞི་ནས་ངན་ཤེད་སྒེར་རེ་བཙོང་དེ་ཉིད་དེ་གྱིས་ལ་མཐའ་གཅིག་ཏུ་དགག་པ་དང་ངོ་རྒོལ་མཐའ་གཅིག་ཏུ་ཞུ་གི་ཡིན། ཁྲིམས་དང་སྒྲིག་གཞི་དང་བརྩི་སྲུང་མ་བྱས་པའི་བཅའ་ཁྲིམས་རིན་པོ་ཆེ་དཔང་དུ་བཞག་ནས་བརྩི་སྲུང་མི་བྱེད་མཁན་མི་འགྲོ་མཁན་དེ་གྱིས་ལ་མི་སུ་འདྲ་ཡིན་ན་འོ་དེ་ལ་ངས་མཐའ་གཅིག་ཏུ་ངོ་རྒོལ་ཡོད། སོ་སོའི་ངོས་ནས་འོ་དེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨོ་རྩ་དོན་གླེང་ནང་ལ་ཞུགས་པའི་ཚོགས་གཙོ་དང་ད་ག་ནང་བཞིན་གྱི་ཨ་ནི་དྲ་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་ཉིན་གུང་གི་འཚམས་བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་སྐུ་གཟུགས་བདེ་ཐང་ཡིན་ཤག་ད་དེ་ནང་ལ་བགྲོ་གླེང་དང་ཞུ་བ་དེ་འདྲ་གང་ཡང་མི་འདུག་དེ་ཡིན་ན་ཡང་གང་ལྟར་བརྟན་པོ་བཞུགས་བསྡད་པ་དེ་ཡག་པོ་རེད་བསམ་གྱི་འདུག་ད་ད་འདི་དེ། ག་རེ་ཉམས་པ་སླར་གསོ་རེད། ངན་པ་སླར་གསོ་རེད། དེའི་གི་ནང་ནས་ད་སྐད་ངན་ཤོར་རྒྱུ་མང་པོ་ཅིག་འདུག་བ། སྐད་ངན་མ་ཤོར་རང་ཤོར་ཆགས་ཀྱི་རེད་བ། ཁོ་རང་ཚོ་ག་ཚོད་རྒྱབ་སྐྱོར་ཡོད་ག་རེ་བཤད་ན་མ་ཤེས་ན་དྲང་བདེན་མ་ཡིན་པ་ཅིག་ལ་དངོས་ཡོད་གནས་ཚུལ་གྱི་གདོང་ལ་དོ་སྣང་བྱས་ཤེས་དགོས་པ་ཡིན་ན། ད་གདོང་པ་ལ་ལྕག་ཡོད་ན་མ་གཏོགས་ཞེ་པོ་ཞེ་པོ་ཤེས་ཐུབ་ཡ་ཡོད་མ་རེད། ཁུངས་སྐྱེལ་ར་སྤྲོད་བྱེད་ཐུབ་ཡ་མེད་པ་སོང་ཙང་གལ་ཏེ་དེ་འདྲ་ཞིག་ཞེ་པོ་བཤད་པ་ཡིན་ན་ཁྲིམས་ལ་ཐུག་པ་ཡིན་ན་ཁྲིམས་ལ་དམ་འབུལ་བྱེད་དགོས་ཀྱི་ཡོད་རེད་བ། ཨོ་དེ་འདྲ་ཡིན་དུས་ཙམ་པ་སྐད་ངན་མ་ཤོར་རང་ཤོར་རེད། ཁོ་རང་ཚོ་མདུན་ལ་ཐོན་དེ་ཉིན་ཧར་ཟིང་འུར་ཟིང་བརྒྱབ་དེ་ཉིན་ད་ལྟ་མང་པོ་ཞིག་ཁྲིམས་མཐུན་མ་ཡིན་པའི་སྐད་ཆ་བཤད་དེ་ཉིན་ད་ད་ལྟ་200ཡས་མས་ཀྱི་མ་གཏོགས་མི་འདུག་སྐད་རྒྱག་གི་འདུག་བ། ཨོ་ད་ག་རང་རེད། ད་གལ་སྲིད་གལ་ཏེ་མང་ང་ཡིན་ན་ད་སྟོང་ཕྲག་གཅིག་ལྷག་ཡོད་མ་རེད་ཟེར། ཨོ་ད་ག་དུས་དོན་དེ་ཡིན་ན་དོན་དེ་ཉིན་དེ་ལས་ལྷག་ཡར་སྐྱེ་འགྲོ་ཡ་ཟེར་གང་ཡོད་མ་རེད། ཐུགས་ཁྲལ་གནང་དགོས་ཡ་གང་མི་འདུག་ད་ཡིན་པ་ཡིན་ན། ང་ཚོས་དྲང་བདེན་གྱི་ཕྱོགས་ནས་དངོས་ཡོད་གནས་ཚུལ་ལ་རྒྱབ་སྐྱོར་བྱེད་པའི་དྲང་བདེན། འོ་དེ་རྒྱལ་བ་རིན་པོ་ཆེའི་བཀའ་དང་དགོངས་གཞི་ནང་བཞིན་བྱས་དབུས་བོད་མིའི་སྒྲིག་འཛུགས་དེ་འཐོར་ཞིག་མ་འགྲོ་ཡ་དེ་ཁྲིམས་དང་སྒྲིག་གཞི་གཅིག་ལ་འགྲོ་ཐུབ་ཡ་གཅིག་གི་དོན་དུ་ལ་ང་ཚོ་གི་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། འོ་དེ་རྗེས་དེ་དངོས་གནས་དྲང་གནས་ཅིག་གི་མི་གང་ཟག་སྒེར་གཅིག་ལ་ཕྱོགས་ཞེན་བྱེད་པ་དང་ཆོལ་ཁ་གང་ཞིག་ལ་ཕྱོགས་ཞེན་བྱས་ནས་སྐད་ཆ་བཤད་བསྡད་ཀྱི་ཡོད་མ་རེད། ང་ཚོ་དུས་དང་རྣམ་པ་ཀུན་ཏུ་གཅིག་དངོས་གནས་བོད་སྤྱི་པ་འདི་དང་བོད་ས་ཡ་དྲུག་བོད་མི་ས་ཡ་དྲུག་ཡོངས་སུ་རྫོགས་པ་ལ་ཅིག་ཁེ་ཕན་ལོངས་སུ་མཉམ་སྤྱོད་བྱེད་ཡ་ཡོང་བ་ཅིག་དེའི་ཆེད་དུ་ལ་འབད་བརྩོན་བྱེད་བསྡད་ཀྱི་ཡོད་པ་སོང་ཙང་ཨ་ནི་དེ་བདེན་པ་ཟེར་ཡ་དེ་དུས་ནམ་ཡང་རྒྱལ་ཡ་ཡོད་པ་ཅིག་ར། དེ་མེད་པ་ཡིན་ན་ཨ་ནི་ང་རང་ཚོ་གི་བོད་ཀྱི་འཐབ་རྩོད་དེ་ཡང་ཨ་ནི་རྒྱ་མི་གི་མི་འབོར་དེ་གི་ས་ཞིག་ལ་ཁ་གཏད་རྒྱག་དགོས་དུས་ཙམ་པ་ལ་ཨ་ནི་བདེན་པ་མེད་པའི་གནས་ཚུལ་ཅིག་ཡིན་པ་ནི་དུས་ནམ་ཡང་རྒྱལ་ཁ་ཐོབ་ཡ་ཡོད་མ་རེད་བ། བྱས་ཙང་དེ་ཡིན་དུས་ང་ཚོ་ལ་བདེན་པ་ཅིག་ཡོད་པ་སོང་ཙང་དེ་གི་ནམ་ཞིག་གི་ཚེ་དུས་རིང་ཐུང་ལ་མ་ལྟོས་པའི་ནམ་ཞིག་གི་ཚེ་ལ་ང་ཚོ་རྒྱལ་ཁ་ཐོབ་ཡ་མིན་པ་ཅིག་གི་ཐོག་ནས་ཡིན་པ་ཅིག་གི་ཐོག་ནས་ང་ཚོ་འབད་བརྩོན་བྱེད་རྒྱུ་དང་ད་གང་ལྟར་རང་བཙན་གྱི་ཐོག་ནས་རྩོད་ཡག་གི་ཐབས་ཤེས་བྱས་པ་ཡིན་ནའི་རེད། དབུ་མའི་ལམ་གྱི་ཐོག་ནས་རྩོད་པ་ཡིན་པ་ཡིན་ནའི་རེད། གང་ལྟར་ཀྱང་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། འཛམ་བུ་གླིང་འདིའི་སྒང་ལ་དེང་སང་སོ་སོ་རང་ཉིད་ཁེ་ཕན་རྒྱ་དང་སོ་སོ་རྒྱལ་ཡག་གི་དོན་དག་གཅིག་པུ་བྱས་པ་ཡིན་ན་མི་འགྲིག་པ་སོང་ཙང་ང་ཚོ་དབུ་མའི་ལམ། ཕན་ཚུན་གཉིས་ཀ་ལ་གྲོས་མོལ་བྱེད་པའི་ཐོག་ནས་ཕན་ཚུན་གཉིས་ཀ་ལ་ཅིག་གྱོང་གུད་ཚབས་ཆེན་མེད་པ་དང་ཕན་ཚུན་གཉིས་ཀ་ལ་ཨ་ནི་ཅིག་ཁེ་ཕན་ཡོང་ཡག་གི་ཆེད་དུ་ལ་བཀའ་མོལ་བཤད་དེ། འོ་ད་དེའི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་དངོས་གནས་དྲང་གནས་སྔ་ཕྱི་བར་གསུམ་གྱི་དངོས་ཤུགས་བརྒྱུད་གསུམ་གྱི་ཞིབ་འཇུག་བརྟག་དཔྱད་ཉམས་མྱོང་ཆ་ཚང་གསལ་བའི་ཐོག་ནས་ཨ་ནི་ང་ཚོ་ད་དེའི་ཐོག་ལ་ཕེབས་བསྡད་པའི་ཕྱིར་བ། འོ་དེ་ཡིན་པ་སོང་ཙང་དེ་ང་ཚོ་རྒྱལ་ཁ་ཐོབ་ཡ་ཡོད་པ་ཅིག་རེད། དེ་ཡིན་པ་དེ་ནང་བཞིན་གྱི་ང་ཚོ་འདི། དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་དངོས་ཡོད་གནས་ཚུལ་གྱི་ཅིག་ཆོལ་ཁ་དང་ཕྱོགས་རིས་དང་ལུང་ཚན་གྱི་དེ་འདྲའི་གི་དབྱེ་འབྱེད་མེད་པའི་ཐོག་ནས་བདེན་པ་ཅིག་ལ་རྒྱབ་སྐྱོར་བྱས་ནས་བདེན་པ་ཅིག་ལ་དྲང་བདེན་ཅིག་གི་ཐོག་ལ་འགྲོ་ཐུབ་ཡ་ཅིག་བྱས་པ་ཡིན་ན་ང་ཚོ་ཆོལ་ཁ་གསུམ་འཆམ་མཐུན་ཡོང་ཐུབ་ཡ་ཅིག་དང་ཡོང་དགོས་ཡ་ཅིག་འོ་དེ་འདྲའི་ཆགས་བསྡད་དུས་དེ་འདྲའི་ཐོག་ལ་འགྲོ་ཡ་དེ་ལ་ང་རང་ཚོ་དངོས་གནས་ཅིག་ལུང་ཡོད་པ་རྒྱུ་མཚན་ཡོད་པ་གནས་ལུགས་ཡོད་པ་ཅིག་ཆགས་བསྡད་དུས་འོ་ཚང་མས་རྒྱབ་སྐྱོར་བྱས་ནས་དེའི་ཐོག་ལ་སུ་གཅིག་གིས་མ་ལུས་པ་ད་ད་ལྟ་ལས་འགུལ་ཅིག་སྤེལ་བསྡད་དུས་ལས་འགུལ་དེ་སྤེལ་དགོས་ཡ་ལས་འགུལ་ཆུང་ཆུང་དེའི་ཐོག་ལ་སོ་སོ་གི་ཅིག་མཉམ་ཞུགས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་འོ་དེ་དྲན་གྱི་ཡོད། ད་ད་ག་ནང་བཞིན་གྱི་མུ་མཐུད་བྱས་ནས་ལས་འགུལ་ཆེན་པོ་ལ་སོགས་པ་སྤེལ་དགོས་བྱུང་བ་ཡིན་ན་དེའི་སྐབས་སུ་ཡང་ད་ག་ནང་བཞིན་གྱི་རྒྱབ་སྐྱོར་བྱས་ནས་མུ་མཐུད་ཀྱི་སོ་སོ་རྒྱུ་དངོས་མི་དང་རྒྱུ་དང་ད་ག་རེ་བཏང་དགོས་བྱུང་བ་ཡིན་ན་དེའི་སྐབས་སུ་ལ་འབད་བརྩོན་བྱེད་ཡ་རེད་མ་གཏོགས་འབད་བརྩོན་བྱས་ནས་གང་ལྟར་མཉམ་ཞུགས་བྱས་ནས་གང་ལྟར་དྲང་པོ་བྱས་ཏེ། བདེན་པ་གཅིག་ལ་རྒྱལ་ཁ་ཐོབ་ཡ་ཞིག་རྫོགས་པ་ཡ་དེ་གལ་ཆེན་པོ་རེད་བསམ་འོ་དེ་འདྲ་ཞིག་དྲན་བསྡད་ཀྱི་ཡོད། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ།